བརྩོན་འགྲུས། བརྩོན་གང་དགེ་ལ་སྤྲོ་བའོ། སྡུག་རུས་ལབ་དགོས་རེད་མ་གཏོགས་བརྩོན་འགྲུས་ཟེར་ཡ་ཡོད་མ་རེད། སྡུག་རུས་དང་། སྡུག་རུས་དང་འབད་བརྩོན་དང་བརྩོན་འགྲུས་ཟེར་ཡ་དེ་ཚོ་ཡང་ཁ་ཁ་རེད་རེད་བ། རེད་བ། ཚེ་འདི་ད་ལྟ་གང་ཅི་དཔེར་ན་ད་ཨ་ནི་ཕུགས་ཕྱི་མ་ན་ཡག་གི་ཆེད་དུ་སློབ་གྲྭ་ནས་སྡུག་རུས་རྒྱག་རྒྱུ་ཡོད་རེད་བ། འོ་དེ་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད། སྡུག་རུས་རྒྱག་གི་ཡོད་རེད། དེ་བརྩོན་འགྲུས་གང་ཡང་མ་རེད་བ། ད་རྩ་ཡིག་ཁོ་ག་རེ་རེད་ཟེར་དུས་ཙམ་པ། ང་ཚོ་བསམ་བློ་བཏང་ཡ་དེ་འདི་རེད། བརྗེད་ངས་དེ་དྲན་པ་ཡིན་ཟེར་ནས་ལབ་དེ་རེད་བ། དྲན་པ་ཆེ་བ་དེ་དྲན་པ་བྱ་དུས། དྲན་པ་ཆེ་བ་དེ་དྲན་པ་བྱ་དུས་ཙམ་པ། ཨ་ནི་བརྩོན་འགྲུས་ཆེ་བ་དེ་བརྩོན་འགྲུས་རེད་པས། འོ་དེ་ནང་བཞིན་དེ་ནས་དད་པ་ཆེ་བ་དེ་དད་པ་རེད་ཀྱི་རེད་པས། འོ་དེ་འདྲའི་བསམ་འོང་དུས་དེ་དཀའ་ལས་ཁག་པོ་ཅིག་འདུག་བ། དཔེར་ན་ད་ལྟ་ང་ཚོ་འདི་བསམ་བློ་བཏང་པ་ཡིན་ན། ཤུལ་རིས་པ་ཁོ་རང་ཚོ་གིས་ཨ་ནི་ད་ལྟ་གང་ཅི་སྟོན་པ་དེ་ཚོ་ལ་དམིགས་པའི་སེམས་དང་བ་ཅིག་ཡོད་རེད་པ། དེ་དད་པ་རེད་དམ་མ་རེད་ཟེར་ནས་ལབ་པ་ཡིན་ན། ད་དེ་དད་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་འདུག་འོ་བྱས་ཙང་ཁོ་རང་ཚོ་གིས་ད་ཕྱོགས་ཀྱི་ཆོས་ཅན་དེ་ཚོ་ལ་ཡིད་ཆེས་པའི་ཡིད་ཆེས་ཅིག་ཡོད་རེད་པ། འོ་དེ་ཡང་དད་པ་ཟེར་ནས་ལབ་དགོས་རེད་པས། ཡིད་ཆེས་ཅིག་ཡོད་ནི་ཡོད་རེད་པ།